གཉིས་པ་དུས་ལ་བརྟགས་ཏེ་གཞན་སྐྱེ་དགག་པ་ལ་རྩ་བའི་ས་བཅད་གཉིས་ཏེ། ད་དུས་ལ་བརྟགས་ཟེར་དེ་དེ་རེད། དུས་དེ་ས་བོན་དང་མྱུ་གུ་གཉིས་པོ་དུས་མཉམ་དུ་ཡོད་དམ། དུས་སྔ་ཕྱི་ཡོད་ཅེས་བརྟག་དཔྱད་བྱས་ནས། དུས་མཉམ་དུ་ཡོད་ན། དེ་ནས་ཕར་ཚུར་མི་སྡུད་པ་ཡིན་དུས། ད་དུས་མཉམ་དུ་ཡོད་ན་གཞན་ཡོད་རེད་དེ། ཕར་ཚུར་མི་སྡུད་དུས་སྐྱེ་བ་མི་འདུག་ཟེར་ནས་གཞན་སྐྱེ་དགག་པ་རེད། སྔ་ཕྱི་ཡོད་ན། དེ་ནས་གཞན་ཁོ་རང་མེད་དུས་གཞན་སྐྱེ་མི་འདུག་ཟེར་བཀག་གི་ཡོད། དེ་ལབ་རེད། དུས་ལ་བརྟགས་ཏེ་ཟེར་ན། ས་བོན་དང་མྱུ་གུ་གཉིས་པོ་དུས་སྔ་ཕྱི་ཡོད་དམ། དུས་མཉམ་དུ་ཡོད་ཟེར་བརྟག་དཔྱད་བྱས་པའི་སྒོ་ནས་གཞན་སྐྱེ་དགག་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར། དུས་ཐ་དད་ལ་གཞན་ཉིད་མེད་པའི་གཞན་སྐྱེ་དགག་ཟེར། དུས་ཐ་དད་ལ་ཟེར་ན། ས་བོན་དང་དུས་ཐ་དད་ལ་སྟེ་ས་བོན་དང་མྱུ་གུ་གཉིས་དུས་སྔ་ཕྱི་ཡོད་པ་ཡིན་ན། ས་བོན་སྔོན་ལ་བྱས་མྱུ་གུ་རྗེས་ལ་ཡོང་བ་ལྟ་བུ། ཨ་ནི་ས་བོན་དང་མྱུ་གུ་དུས་སྔ་ཕྱི་ཡོད་པ་ཡིན་ན། ས་བོན་དང་མྱུ་གུ་གཉིས་གཞན་ཉིད་མེད་ཟེར་ན། དེ་ནི་ཁོ་གཉིས་ཁ་ཁ་མ་རེད་ཟེར་བ་རེད། ཁོ་གཉིས་ཐ་དད་མ་རེད་ཟེར། ད་གཞན་མ་རེད་ཟེར་བ་རེད། གཞན་ཁ་ཁ་མ་རེད་ཟེར་བ་རེད། ཁ་ཁ་མེད་ཚར་ན་དེ་ནི་གཞན་ལས་སྐྱེ་བ་ཟེར་དེ་ཡོང་གི་ཡོད་མ་རེད། དེའི་སྒོ་ནས་གཞན་སྐྱེ་དགག་པ་རེད། བྱས་ཙང་དུས་ཐ་དད་ལ་ཟེར་དུས་ས་བོན་དང་མྱུ་གུ་གཉིས་དུས་སྔ་ཕྱི་ཡོད་པ་ཡིན་ན། ཨ་ནི་ས་བོན་དང་མྱུ་གུ་གཉིས་བར་ལ་གཞན་ཁ་ཁ་ཟེར་བའི་སྐད་ཆ་དེ་མེད། དེ་མེད་ན་ཨ་ནི་གཞན་ལས་སྐྱེ་ཟེར་བ་དེ་མེད་པ་ཡིན་དུས། དེའི་སྒོ་ནས་གཞན་སྐྱེ་དགག་ཟེར་བ་རེད། དུས་མཉམ་པ་ལ་སྐྱེ་བ་མེད་པའི་གཞན་སྐྱེ་དགག་ཟེར་ན། ས་བོན་དང་མྱུ་གུ་གཉིས་དུས་མཉམ་དུ་ཡོད་པ་ཡིན་ན་གཞན་ཡོད་རེད། དཔེར་ན་ལྷས་བྱིན་དང་མཆོད་སྦྱིན་མཉམ་དུ་འཛོམས་ན་ལྷས་བྱིན་མཆོད་སྦྱིན་ལས་གཞན་རེད། ཨ་ནི་མཆོད་སྦྱིན་ལྷས་བྱིན་ལས་གཞན་རེད་ཟེར་བཤད་ཀྱི་ཡོད་རེད། བྱས་ཙང་ས་བོན་དང་མྱུ་གུ་གཉིས་དུས་མཉམ་དུ་ཡོད་པ་ཡིན་ན་ཁོ་གཉིས་ཕར་ཚུར་གཞན་རེད་དེ། ཡིན་ན་ཡང་དུས་མཉམ་དུ་ཡོད་པ་ཡིན་ཙང་ཕར་ཚུར་ལྟོས་ཀྱི་ཡོད་མ་རེད། ཕར་ཚུར་མི་ལྟོས་པ་ཡིན་དུས་སྐྱེ་བ་མེད་པ་རེད། དེའི་སྒོ་ནས་གཞན་སྐྱེ་དགག་པ་རེད་ཟེར་བ་རེད། ད་དང་པོ་ལ་གཉིས་ཏེ་ཟེར་རེད། དུས་ཐ་དད་ལ་གཞན་ཉིད་མེད་པའི་གཞན་སྐྱེ་དགག་ཟེར་ཏེ། དེ་ལ་དགག་པ་དངོས་དང་ཟེར། དེ་ནི་གཞན་སྐྱེ་དགག་པ་དངོས། དེ་ནི་རྩོད་པ་སྤོང་བ་ཟེར། ཁོས་ལན་སྤྲད་པ་དེ་ཡང་བསྐྱར་ཕར་ལན་སྤྲད་ཀྱི་ཡོད་རེད། རྩོད་པ་སྤོང་ཟེར། ད་དང་པོ་དགག་པ་དངོས་ཟེར་ན་གཞན་སྐྱེ། ད་དུས་མི་མཉམ་པ་ལ་གཞན་སྐྱེ་དགག་པ་དངོས་རེད། རྩོད་པ་སྤང་ཟེར་རེད། ད་ཁོས་ཀྱི་ལན་སྤྲད་པ་དེ་གི་ཡང་བསྐྱར་ཕར་ལན་སྤྲད་པ་རེད། དང་པོ་ནི་ཟེར་ད་དང་པོ་རེད། ད་ནི་དགག་པ་དངོས་ཟེར་ཏེ། ས་བོན། མྱུ་གུ་ས་བོན་དང་ནི་དུས་མཉམ་ཡོད་པ་མ་ཡིན་ཏེ། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་ག་ལ་འགྱུར། དེས་ན་མྱུ་གུ་ས་བོན་ལས་སྐྱེས་འགྲུབ་པར་གྱུར་མིན་པས། གཞན་ལ་སྐྱེ་བ་ཡིན་ཞེས་བྱ་བའི་ཕྱོགས་དེ་སྟོང་པར་བྱོས་ཞེས་པ་སྟེ། ད་མྱུ་གུ་དང་ས་བོན་དུས་མཉམ་ཡོད་པ་མ་ཡིན་ཟེར་ན། མྱུ་གུ་དང་ས་བོན་གཉིས་གལ་སྲིད་དུས་སྔ་ཕྱི་ཡོད་པ་ཡིན་ན་ཟེར་བ་རེད། དུས་མཉམ་ཡོད་པ་མ་ཡིན་ཟེར་དུས་སྔ་ཕྱི་རེད། ས་བོན་དང་མྱུ་གུ་གཉིས་བར་ལ་གལ་སྲིད་དུས་སྔ་ཕྱི་ཡོད་ན། གཞན་མེད། གཞན་ཉིད་མེད། ཨ་ནི་ས་བོན་དང་མྱུ་གུ་གཉིས་པོ་དེ་གཞན་ཡོད་མ་རེད་ཟེར། ས་བོན་མྱུ་གུ་ལས་གཞན་སྐྱེ་ས་ཡོད་མ་རེད། མྱུ་གུ་ས་བོན་ལས་གཞན་སྐྱེ་ས་ཡོད་མ་རེད་ཟེར་བ་རེད། དེ་མེད་པ་ཡིན་དུས་ཨ་ནི་ས་བོན་དེ་མྱུ་གུ་ལས་གཞན་པ་ཉིད་དུ་ག་ལ་འགྱུར་ཏེ་འགྱུར་ཐུབ་ཀྱི་མ་རེད་ཟེར། མི་འགྱུར་བ་རྒྱུ་མཚན་དེས་ན་ཨ་ནི་འབྲས་བུ་མྱུ་གུ་རྒྱུ་ས་བོན། འབྲས་བུ་མྱུ་གུ་དེ་རྒྱུ་ས་བོན་གཞན་ལས་སྐྱེ་བར་གྲུབ་པར་གྱུར་མིན་པས་ཟེར། ཨ་ནི་སྐྱེ་ཐུབ་ཀྱི་མ་རེད་ཟེར། སྐྱེ་མི་ཐུབ་པ་ཡིན་ཙང་ཨ་ནི་གཞན་ལ་སྐྱེ་བའི་ཞེས་པའི་ཕྱོགས་འདི་ཟེར། རྒྱུ་གཞན་ལ་འབྲས་བུ་གཞན་སྐྱེ་བ་ཡིན་ཞེས་པའི་དམ་བཅའ་འདི་སྟོང་པར་བྱོས་ཟེར་ན་དེ་ནི་གཡུག་བཞག་ན་ཡག་གི་རེད་ཟེར་བ་རེད། ད་ཡང་ན་ང་ཚོ་ནམ་རྒྱུན་ནང་བཞིན་གྱི་ཨ་ནི་ཐལ་འགྱུར་ཐོག་འགྲོ་ཤེས་ན་འགྲིག་གི་རེད། དེ་ལ་མྱུ་གུ་ས་བོན་དང་ནི་དུས་མཉམ་ཡོད་པ་མ་ཡིན་ཏེ་ཟེར་ན་རྟགས་སྒྲུབ། གཞན་ཉིད་མེད་པར་ཟེར་ན་རྟགས། ས་བོན་ཟེར་ན་ཆོས་ཅན། གཞན་པ་ཉིད་དུ་ག་ལ་འགྱུར་ཟེར་ན་ཐལ་བ། དེས་ན་ཟེར་ན་འདོད་ལན་སྤྲད་པ། འདོད་ན་ཟེར་ན་ད་འདོད་ལན་སྤྲད་ན་ཟེར་བ་རེད། འདི་འགྲོ་ཡ་རེད། བྱས་ཙང་ད་ང་ཚོ་འགྲོ་དུས་མྱུ་གུ་ས་བོན་དང་ནི་དུས་མཉམ་ཡོད་པ་མ་ཡིན་ཏེ་ཟེར་ན་རྟགས་སྒྲུབ་བྱེད། གཞན་ཉིད་མེད་པར་ཟེར་ན་རྟགས་བྱེད། ས་བོན་ཟེར་ན་ཆོས་ཅན་གྱི་གཞན་པ་ཉིད་དུ་ག་ལ་འགྱུར་ཟེར་ཐལ་འགྱུར་རེད། ཨ་ནི་ས་བོན་ཆོས་ཅན་ཟེར་བ་རེད། གཞན་པ་ཉིད་དུ་ག་ལ་འགྱུར་ཏེ། ཨ་ནི་མྱུ་གུ་ལས་གཞན་ཁ་ཁ་རྩ་ནས་མ་ཡིན། མྱུ་གུ་ལས་ཁ་ཁ་མ་ཡིན་པར་ཐལ་ཟེར་བ་རེད། གཞན་ཉིད་མེད་པར། དེ་ནས་ག་ཟེར་ན་གཞན་ཉིད་མེད་པར་ཟེར་ན་ཁོ་ཉིད་གཞན་ཁ་ཁ་མ་ཡིན་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ། མྱུ་གུ་ས་བོན་དེ་ན་དུས་མཉམ་ཡོད་པ་མ་ཡིན་ཟེར་ན། མྱུ་གུ་ས་བོན་གཉིས་པོ་དུས་སྔ་ཕྱི་ཡོད་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་ཐལ་འགྱུར་བཏང་ཡ་རེད། ད་མདོར་ན་ས་བོན། ཡང་ན་བསྡུས་བཤད་ན་འགྲིག་རེད། དེར་བ་ཁ་སོ་རེད། མྱུ་གུ་ས་བོན་དང་ནི་དུས་མཉམ་ཡོད་པ་མ་ཡིན་ཏེ། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་ག་ལ་འགྱུར་ཟེར་དུས། མྱུ་གུ་ས་བོན་དང་ནི་ཟེར་ན་ཆོས་ཅན་བཞག་ཡང་དེ་འདྲ་བྱས་ནས་སྟབས་བདེ་པོ་འདུག་མྱུ་གུ་ས་བོན་དང་ནི་ཟེར་དུས་ཆོས་ཅན་བྱས། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་ག་ལ་འགྱུར་ཟེར་ན་ཐལ་བ་བྱས། དུས་མཉམ་ཡོད་པ་མ་ཡིན་ཏེ་རྟགས་རེད། ད་བྱེད་དུས་མྱུ་གུ་ས་བོན་དང་ནི་སྟེ། མྱུ་གུ་དང་ས་བོན་གཉིས་པོ་ཆོས་ཅན། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་ག་ལ་འགྱུར་ཏེ། གཞན་ཁ་ཁ་རྩ་ནས་མ་ཡིན་པར་ཐལ་ཟེར། དུས་མཉམ་ཡོད་པ་མ་ཡིན་ཏེ། དུས་སྔ་ཕྱི་ཡིན་པའི་ཕྱིར་ཟེར་བ་རེད། འདི་འདྲའི་རྟགས་འགྱུར་བཏང་ན་ལས་སླ་ས་དོན་དག་གཅིག་པ་རེད། ད་ང་ཚོ་ད་ལྟའི་ཡང་བསྐྱར་ཞུས་ན་ད་གིན་དེ་སྔས་མ་དེ་མ་བརྩིས་པ་ཞིག་ད་ནི་རྗེས་མ་དེ་བཞག་ནས། ཨ་ནི་མྱུ་གུ་ས་བོན་དང་ནི་ཟེར་ན་ཆོས་ཅན་བྱས། དུས་མཉམ་ཡོད་པ་མ་ཡིན་ཏེ་ཟེར་ན་རྟགས་བྱས། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་ག་ལ་འགྱུར་ཟེར་ན་ཐལ་འགྱུར་བྱས། འོ་འགྲོ་ཡ་རེད། དེ་ནི་དེས་ན་ཟེར་ན་དེ་གལ་སྲིད་ཁྱེད་རང་གི་ཐལ་འགྱུར་ལ་འདོད་ལན་སྤྲད་ན་ཟེར་བ་རེད། མ་དེ་ནི་བྱས་ཙང་ད། མྱུ་གུ་ས་བོན་དང་ནི་སྟེ། མྱུ་གུ་དང་ས་བོན་གཉིས་པོ་ཆོས་ཅན། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་ག་ལ་འགྱུར་ཏེ། ཨ་ནི། གཞན་ནི་ཁ་ཁ་རྩ་ནས་མ་ཡིན་པར་ཐལ། གཞན་ནི་ཁ་ཁ་ཐ་དད་རྩ་ནས་མ་ཡིན་པར་ཐལ། དུས་མཉམ་ཡོད་པ་མ་ཡིན་ཏེ། དུས་ཚོད་སྔ་ཕྱི་ཡོད་པའི་ཕྱིར་ཟེར་བ་རེད། འདི་འདྲའི་ཐལ་འགྱུར་དེ་ནི་དེས་ན་ཟེར་ད་དེ་གལ་སྲིད་དེ་འདྲའི་ཐལ་འགྱུར་ལ་ཁྱེད་རང་གིས་འདོད་ལན་སྤྲད་པ་ཡིན་ན་ཟེར་བ་རེད། དེ་ནི་དམ་བཅའ་བློས་བཏང་དགོས་རེད་ཟེར་བའི་ད་དེས་ན་ཟེར་ད་འདོད་ན་ཨ་ནི་དམ་བཅའ་བློས་བཏང་དགོས་རེད་ཟེར་བ་རེད། བྱས་ཙང་དེ་ཨ་ནི་མྱུ་གུ་ས་བོན་ལས་སྐྱེ་གྲུབ་གྱུར་པ་མིན་པས་ཟེར་ན་རྟགས། གཞན་ལས་སྐྱེ་བ་ཡིན་ཞེས་བྱ་བའི་ཕྱོགས་འདི་ཟེར་ན་ཆོས་ཅན་སྟོང་པར་བརྗོད་ཟེར་ན་ཐལ་བ་རེད། ད་དེས་ན་ཟེར་ན་འདོད་ལན་དང་དེས་ན་འདོད་ན། འདོད་ལན་སྤྲད་ན་དེ་འདྲ་བྱེད་དགོས་རེད་ཟེར་བ་རེད། ད་མགོ་ནས་ཞུས་ན། མྱུ་གུ་ས་བོན་དང་ནི་ཟེར་ན་ཆོས་ཅན་བྱས། དུས་མཉམ་ཡོད་པ་མ་ཡིན་ཏེ་ཟེར་ན་རྟགས་བྱས། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་ག་ལ་འགྱུར་ཟེར་ན་ཐལ་བ་བྱས། དེས་ན་ཟེར་ན་འདོད་ལན་སྤྲད་པ་ཡིན་ན་ཟེར་བ་རེད། བྱས་ཙང་ད་ཡིན་མྱུ་གུ་ས་བོན་དང་ནི་སྟེ། འབྲས་བུ་མྱུ་གུ་དང་རྒྱུ་ས་བོན་གཉིས་ཆོས་ཅན་ཟེར་བ་རེད། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་ག་ལ་འགྱུར་ཏེ། ཁྱོད་ཉིད་ཐ་དད་དམ། ཁ་ཁ་གམ། གཞན་རྩ་ནས་མ་ཡིན་པར་ཐལ་ཟེར་བ་རེད། དུས་མཉམ་ཡོད་པ་མ་ཡིན་ཏེ་སྟེ། ཁྱོད་གཉིས་དུས་སྔ་ཕྱི་ཡོད། ཁྱོད་གཉིས་ལ་དུས་སྔ་ཕྱི་ཡོད་པའི་ཕྱིར་ཟེར་བ་རེད། དེ་འདྲའི་ཐལ་འགྱུར་བཏང་དུས། འདོད་དེས་ན་གལ་སྲིད་ཁྱེད་རང་འདོད་ཟེར་ལབ་པ་ཡིན་ན་ཟེར་བ་རེད། འདོད་ཟེར་ན་མ་ལབ་རང་འདོད་ན། དེས་ན་འདོད་ཟེར་ལབ་པ་ཡིན་ན། དེ་ནི། གཞན་ལས་སྐྱེ་བ་ཡིན་ཞེས་བྱ་བའི་ཕྱོགས་འདི་ཟེར་ན་ཆོས་ཅན་སྟོང་པར་བརྗོད་ཟེར་ན་ཐལ་བ། ཨ་ནི་མྱུ་གུ་ས་བོན་ལས་སྐྱེ་བར་མྱུ་གུ་ས་བོན་ལས་སྐྱེ་གྲུབ་པར་གྱུར་མིན་པས་ཟེར་ན་རྟགས་རེད། ད་འདོད་ཟེར་སྤྲད་པ་ཡིན་ན་གཞན་ལས་སྐྱེ་བ་ཡིན་ཞེས་བྱ་བའི་ཕྱོགས་འདི་སྟེ། ཨ་ནི་རྒྱུ་ས་བོན་ལ་གཞན་ལ་བརྟེན་ནས་འབྲས་བུ་མྱུ་གུ་གཞན་འབྱུང་ཟེར་བའི་དམ་བཅའ་འདི་ཆོས་ཅན་ཟེར་བ་རེད། སྟོང་པར་བརྗོད་ཟེར་ན་ད་ཨ་ནི་བདག་པོ་བརྒྱབ་ནས་བཟུང་མི་རུང་བར་ཐལ་ཟེར། བདག་པོ་བརྒྱབ་ནས་བཟུང་མི་རུང་བར་ཐལ། ས་བོན་མྱུ་གུ་ས་བོན་ལས་སྐྱེ་གྲུབ་པར་གྱུར་མིན་པས་ཏེ། འབྲས་བུ་མྱུ་གུ་དེ་རྒྱུ་ས་བོན་ལས་སྐྱེས་པ་རིགས་པའི་ངོས་ནས་སྒྲུབ་མ་ཐུབ་པའི་ཕྱིར་ཟེར་བ་རེད། འོ། ད་ཅི་རེད། དེ་ནི་བྱས་ཙང་དེ་ཡིན་དུས་དེས་ན་ཟེར་ད་འདོད་ལན་སྤྲད་པ་ཡིན་ན་ཟེར་བ་རེད། ཨ་ནི་མྱུ་གུ་ས་བོན་ལས་སྐྱེ་གྲུབ་པར་གྱུར་མིན་པས་ཟེར་ན་རྟགས། གཞན་ལས་སྐྱེ་བ་ཡིན་ཞེས་བྱ་བའི་ཕྱོགས་ཟེར་ན་ཆོས་ཅན་སྟོང་པར་བརྗོད་ཟེར་ཐལ་བ་རེད། དེ་ཡིན་དུས་གཞན་ལས་སྐྱེ་བ་ཡིན་ཞེས་བྱ་བའི་ཕྱོགས་འདི་སྟེ། ཨ་ནི་རྒྱུ་གཞན་ལ་བརྟེན་ནས་འབྲས་བུ་གཞན་སྐྱེ་བ་ཡིན་ཞེས་པའི་དམ་བཅའ་འདི་ཆོས་ཅན་ཟེར་བ་རེད། སྟོང་པར་བརྗོད་ཟེར་ན་ད་ཁྱོད་ཀྱིས་ བདག་པོ་སྐྱེས་ནས་ཉར་མི་རུང་བར་ཐལ་ཟེར་བ་རེད། གང་ཡིན་ཟེར་ན། མྱུ་གུ་ས་བོན་ལས་སྐྱེས། འགྲུབ་པར་གྱུར་མིན་པས་ཏེ། འབྲས་བུ་མྱུ་གུ་དེ་རྒྱུ་ས་བོན་གཞན་ལ་བརྟེན་ནས་སྐྱེ་བ་རིགས་པའི་སྒོ་ནས་སྒྲུབ་མ་ཐུབ་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་བ་རེད། དེ་གི་ད་དགག་པ་དངོས་ཟེར་དེ་རེད། ད་རྩོད་པ་སྤང་བ་རེད་བ། རྩོད་པ་སྤང་བ་ལ་དང་པོ་རྩོད་པ་ཞེས་དེ་ལན་ཞེས་པ་གཉིས་ནས་དང་པོ་རྩོད་པ་རེད། ཇི་ལྟར་སྲང་གི་བདག་ཉིད་མཐོ་བ་དང་ནི་དམའ་བ་དག། དུས་མཉམ་མ་ཡིན་པར་མིན་པར་དེ་མཐོང་བ་དེ་བཞིན་དུ། བསྐྱེད་པར་བྱ་དང་སྐྱེད་བྱེད་དག་གི་སྐྱེ་འགག་འགྱུར་ཞེ་ན་ཟེར། ད་དེ་ལན་འདི་རེད། དེ་ནི་དཔེར་ན་འདིར་བ་ཅ་ལག་ལྗིད་ཁོག་ཆགས་ཡ་གི་སྲང་དེ་ལ་ཟེར་དགོས་རེད། སྲང་། ད་དེ་རེད། ཅ་ལག་ལྗིད་ཁོག་བཀྱག་ཡ་དེ་འདྲ་འདུག་བ། སྔས་མ་དེང་སང་ད་གློག་གིས་བཟོས་བཞག་འདུག་བ། ད་དེ་མ་གཏོགས་ཅ་ལག་ལྗིད་ཁོག་བཀྱག་ཡ་དེ་འདྲའི་སྲང་དེ་ཡོད་རེད། དེ་ཡིན་དུས་སྲང་གི་གཡས་ནང་ལ་ཅ་ལག་བཞག་ཞུ་དུས་གཡོན་སྟོང་པ་དེ་ལམ་སང་དེ་ནས་ཡར་ནམ་མཁའ་ལ་ཡར་གྱེན་ལ་སླེབས་ཡོང་གི་རེད། ཁོ་གཅིག་མཐོ་རུ་ཅ་ལག་བཞག་ས་དེ་དམའ་རུ་འགྲོ་དུས་སྒང་ལ་སྟོང་པ་དེ་ཡར་མཐོ་རུ་འགྲོ་གི་རེད། དེ་སྲང་གི་མདའ་གཡས་ནས་དེ་མཐོ་དམའ་དེ་དུས་མཉམ་དུ་བྱེད་ཀྱི་ཡོད་རེད་ཟེར་གྱི་རེད། འོ་འདི་ཤེས་དགོས་རེད། ཁོ་གི་འདིར་བ་ཇི་ལྟར་སྲང་གི་བདག་ཉིད་མཐོ་བ་དང་ནི་དམའ་བ་དག་སྟེ། དཔེར་ན་སྲང་གི་གཡས་གཡོན་གྱི་མདའ་གཉིས་པོ་གཅིག་མཐོ་རུ་འགྲོ་དུས་གཅིག་དམའ་རུ་ཟེར་དགོས་རེད། དུས་མཉམ་མ་ཡིན་པ་ནི་མིན་པར་མཐོང་བ་ཟེར་ན། དུས་གཅིག་གི་སྟེང་དུ་ལས་ཀ་དེ་བྱེད་ཀྱི་ཡོད་རེད་ཟེར་དགོས་རེད། དུས་མཉམ་མ་ཡིན་པ་ནི་མིན་པར་མཐོང་བ་ཟེར་ན། དུས་གཅིག་གི་སྟེང་དུ་ཨ་ནི་མཐོ་དམའ་བྱེད་པ་མངོན་སུམ་དུ་མཐོང་གི་ཡོད་རེད་ཟེར་བ་རེད། ད་དེ་དུས་མཉམ་མ་ཡིན་པ་ནི་མིན་པ་ཟེར་ན། མིན་པར་མཐོང་བ་ཟེར་ན་དུས་གཅིག་གི་སྟེང་དུ་ཨ་ནི་མཐོ་དམའ་བྱེད་ཀྱི་ཡོད་པར་མངོན་སུམ་དུ་མཐོང་གི་ཡོད་རེད་ཟེར་བ་རེད། བྱས་ཙང་ཇི་ལྟར་སྲང་གི་བདག་ཉིད་མཐོ་བ་དང་ནི་དམའ་བ་དག་ཟེར་ན། ཅ་ལག་ལྗིད་ཁོག་བཀྱག་དུས་སྒང་ལ་སྲང་གི་མདའ་གཡས་པའི་ནང་དུ་ཅ་ལག་དེ་བཞག་བཞག་དུས། དེ་དམའ་རུ་འགྲོ་གི་རེད། དམའ་རུ་འགྲོ་དུས་ཅ་ལག་མེད་ས་གི་མདའ་གཡོན་མ་དེ་ལམ་སང་དེ་མ་ཐག་ཏུ་མཐོ་རུ་འགྲོ་གི་རེད། འདི་མཐོ་བ་དང་དམའ་བ་གཉིས་དུས་གཅིག་གི་སྟེང་དུ་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ཇི་ལྟར་སྲང་གི་བདག་ཉིད་མཐོ་བ་དང་ནི་དམའ་བ་དག་སྟེ། དཔེར་ན་སྲང་གི་མདའ་གཡས་མཐོ་བ་དང་གཡོན་དམའ་བ་གཉིས། དུས་མཉམ་མིན་པར་མཐོང་བ། དུས་མཉམ་མ་ཡིན་པར་མིན་པར་མཐོང་བ་དེ་དུས་གཅིག་གི་སྟེང་དུ་ཨ་ནི་ལས་ཀ་དེ་བྱེད་ཀྱི་ཡོད་པར་མངོན་སུམ་དུ་མཐོང་བ་དེ་བཞིན་དུ་ཟེར་བ་རེད། བསྐྱེད་པར་བྱ་དང་སྐྱེད་བྱེད་སྐྱེ་འགག་འགྱུར་ཞེ་ན་སྟེ། ཨ་ནི་རྒྱུ་ས་བོན་འགག་པའི་བྱ་བ་དང་། འབྲས་བུ་མྱུ་གུ་སྐྱེ་བའི་བྱ་བ་གཉིས་དུས་མཉམ་དུ་ཡོད་པ་ཡིན་དུས་ཨ་ནི་གཞན་ཡོད། གཞན་ཡོད་དུས་གཞན་སྐྱེ་ཡོད་ཟེར་ན་ཟེར་བ་རེད། བསྐྱེད་པར་བྱ་དང་། བསྐྱེད་པར་བྱ་བ་སྐྱེ། སྐྱེད་བྱེད་འགག་ཟེར་སྦྱར། སྐྱེ་འགག་ལ་སྦྱར་དུས་བསྐྱེད་པར་བྱ་ཟེར་ན་འབྲས་བུ་རེད། དེ་ནི་འབྲས་བུ་སྐྱེ་བ་དང་འབྲས་བུ་སྐྱེ་བའི་བྱ་བ་དང་སྐྱེད་བྱེད་དག་གི་འགག་ཟེར་ན་ས་བོན་འགག་པ་རེད། རྒྱུ། འབྲས་བུ་མྱུ་གུ་སྐྱེ་བ་དང་། འབྲས་བུ་མྱུ་གུ་སྐྱེ་བའི་བྱ་བ་དང་རྒྱུ་ས་བོན་འགག་པའི་བྱ་བ་གཉིས་དུས་མཉམ་དུ་ཡོད་པ་ཡིན་དུས་ཨ་ནི་གཞན་ཡོད་རེད། གཞན་ཡོད་པ་ཡིན་དུས་དེ་ནི་གཞན་སྐྱེ་ཡོང་ཆོག་ཟེར་ན་ཟེར་བ་རེད། ད་འདི་རེད་དཔེ་ཁོས་འདི་རྩོད་པ་འདི་རེད་ད། ཇི་ལྟར་སྲང་གི་བདག་ཉིད་མཐོ་བ་དང་ནི་དམའ་བ་དག་སྟེ། དཔེར་ན། ཅ་ལག་ལྗིད་ཁོག་བཀྱག་རྩལ་གྱི་སྲང་གི་མདའ་གཉིས་ནང་ནས་གཡས་ཀྱི་ནང་དུ་ཅ་ལག་བཞག་འགྲོ་དུས། དེ་ནི་དམའ་རུ་འགྲོ་གི་ཡོད་རེད། ཅ་ལག་མེད་ས་དེ་ནི་སྟོང་པ་དེ་མཐོ་རུ་འགྲོ་གི་ཡོད་རེད། དེ་འདྲའི་གི་མཐོ་བ་དང་དམའ་བའི་ལས་ཀ་དེ། དུས་མཉམ་མ་ཡིན་པར་མིན་པར་མཐོང་བ་དེ་དུས་གཅིག་གི་སྟེང་དུ་བྱེད་ཀྱི་ཡོད་པར་མངོན་སུམ་དུ་མཐོང་གི་ཡོད་པ་དེ་བཞིན་དུ་ཟེར་བ་རེད། བསྐྱེད་པར་བྱ་དང་སྐྱེད་བྱེད་དག་གི་སྐྱེ་འགག་འགྱུར་ཞེ་ན་སྟེ། ས་བོན་འགག་པའི་བྱ་བ་དང་། མྱུ་གུ་སྐྱེ་བའི་བྱ་བ་གཉིས་པོ་དེ་དུས་མཉམ་དུ་ཡོད། བྱས་ཙང་དེ་ནི་གཞན་དུས་མཉམ་དུ་ཡོད་པ་ཡིན་དུས་ཁོ་གཉིས་བར་གཞན་ཡོད་རེད། གཞན་ཡོད་པ་ཡིན་ཙང་དེ་ནི་གཞན་སྐྱེ་ཡོད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་རྩོད་པ་རེད། ད་ལན་སྤྲད་དགོས་རེད་བ། ད་འདི་རྩོད་པ་བཤད། དང་པོ་དེ་ལ་རྩོད་པ་དང་ལན་གཉིས་ཡོད་པའི་ནང་ནས་རྩོད་པ་དེ་རེད། རྩོད་པ་དང་ལན་གཉིས་ཡོད་པའི་ནང་ནས་རྩོད་པ་རེད་བ། དེ་ལ་གཉིས་པ་དེ་གཉིས་པ་རྩོད་པ་སྤང་བ་ལ་དེ་རྩ་བའི་ས་བཅད་གཉིས་འདུག་བ། གཉིས་པ་རྩོད་པ་སྤང་བ་ལ་གཞན་གཞུང་རྗེས་སུ་བརྗོད། དེ་ཉིད་ལྡོག་བྱེད་བཤད་པའོ་ཟེར་གཉིས་འདུག་གཞན་གཞུང་རྗེས་སུ་བརྗོད་ཟེར་ན། ཁོས་ཀྱི་ཁས་ལེན་དེ་དང་པོར་བཤད་ཟེར་བ་རེད། དེ་ཉིད་ལྡོག་བྱེད་བཤད་ཟེར་ན་དེ་ནི་ཁོས་ཀྱི་གཞན་གཞུང་རྗེས་ཁོའི་སྐྱོན་སྤོང་དེ་རེད། གཞན་གཞུང་རྗེས་སུ་བརྗོད་ཟེར་ན་ཁོ་གི་ སྐྱོན་སྤོང་སྐྱོན་མེད་པའི་སྐྱོན་སྤོང་དེ་དང་པོར་བཤད། དེ་ཉིད་ལྡོག་བྱེད་བཤད་པ་དེ་ནི་སྐྱོན་སྤོང་དེ་མེད་པར་བཟོ་ཡས་ཀྱི་རྒྱུ་མཚན་བཤད་པ་དེ་ལ་བཤད་པ་དེ་ཉིད་ལྡོག་བྱེད་ཟེར་ཏེ། ད་འདི་ད་ལྟ་དེ་དེ་རེད། ད་གཉིས་པ། རྩོད་པ་སྤོང་བ་རེད་བ། རྩོད་པ་སྤོང་བ་ལ་ས་བཅད་གཉིས། གཞན་གཞུང་རྗེས་སུ་བརྗོད་ཟེར་ན། དེ་ནས་སྐྱོན་སྤོང་གི་དེ་ནས་སྐྱོན་སྤོང་གི་གནས་ཚུལ། ད་ཁ་ཅིག་གིས་སྐྱོན་སྤོང་གི་སྐོར་དུ་སྐྱོན་མེད་པའི་སྐོར་དེ་ཚོ་སྐྱོན་སྤོང་ད་སྐྱོན་སྤོང་བྱེད་པར་སྐྱོན་མེད་པའི་སྐོར་དེ་ཚོ་དང་པོར་བཤད། དེ་ནས་དེ་ཉིད་ལྡོག་བྱེད་བཤད། དེ་ནས་སྐྱོན་སྤོང་དེ་བཀག་ཡག་གི་རིགས་པ་བཤད་པ་རེད། འོ་འདི་བཤད་རེད། ད་མདོར་ན་གཞན་གཞུང་རྗེས་སུ་བརྗོད་ཟེར་ན་ཁོ་གིས་རྩོད་པ་བརྒྱབ་པ་རེད། ད་འདི་སྐྱོན་གི་མ་རེད་ཟེར། ཨ་ནི་རྩོད་པ་དེ་བཀག་གི་ཡོད་རེད། དེ་ལ་དེ་ཉིད་ལྡོག་བྱེད་བཤད་ཟེར་གཉིས་ཡོད་རེད། ད་འདི་འདི་ན་ནི་ད་གཉིས་པ་རྩོད་པ་སྤོང་བ་ལ་ཟེར། ད་དཔེར་ན་ཐིར་བ་དུས་ཐ་དད་ལས་གཞན་ཉིད་མེད་པའི་གཞན་སྐྱེ་དགག་པ་ལ་དགག་པ་དངོས་དང་རྩོད་པ་སྤོང་བ་གཉིས་ཡོད་པའི་ནང་ནས་དགག་པ་དངོས་ཕྱིན་ཚར་བ་རེད། ད་གཉིས་པ་རྩོད་པ་སྤོང་བ་ལ། རྩོད་པ་སྤོང་བ་ལ་གཞན་གཞུང་རྗེས་སུ་བརྗོད་ཟེར་ན། དང་པོར་དེ་ནས་ཁ་ཅིག་གི་འདོད་པ་བཤད། ད་སྐྱོན་སྤོང་གི་འདོད་པ་བཤད། དེ་ཉིད་ལྡོག་བྱེད་བཤད་པ་ཟེར་ན་སྐྱོན་སྤོང་ཁོས་སྐྱོན་སྤོང་དེ་སྐྱོན་སྤོང་དང་འགྲིག་མི་འདུག་ཟེར་ནས་བཀག་གི་ཡོད་རེད། དེ་འདྲས་བཤད་པ་གཉིས་ཡོད་པའི་ནང་ནས་ད་ལྟ་བཤད་དེ། དེ་ནས་ཇི་ལྟར་སང་གི་བདག་ཉིད་མཐོ་བ་དང་ནི་དམའ་བ་དང་། དུས་མཉམ་མ་ཡིན་པར་མེད་པར་མཐོང་བ་དེ་བཞིན། སྐྱེད་པར་བྱེད་དང་སྐྱེད་བྱེད་དག་གི་སྐྱེ་འགག་གྱུར་ཞེ་ན་ཟེར་ན། ད་གཞན་གཞུང་རྗེས་སུ་བརྗོད་པ་སྐྱོན་སྤོང་བྱས་པ་རེད། སྐྱོན་སྤོང་དེ་བཤད་པ་རེད། ད་དེ་ཉིད་ལྡོག་བྱེད་བཤད་པ་ནི་ཟེར་བ་རེད། ད་གཉིས་པ་དེ་ཉིད་ལྡོག་བྱེད་བཤད་པ་རེད་བ། ད་དེ་བཤད་འགྲོ་དུས་དེ་ནས། གལ་ཏེ་གཅིག་ཚེ་ཡིན་ན། གལ་ཏེ་གཅིག་ཚེ་ཡིན་ན་འདིར་དུས་གཅིག་མེད་དེ་ཡང་མིན། གལ་ཏེ་སྐྱེ་བཞིན་པ་དེ་སྐྱེ་ལ་ཕྱོགས་པས་ཡོད་མིན་ཞིང་། འགག་བཞིན་པ་ནི་ཡོད་ཀྱང་འཇིག་ལ་ཕྱོགས་གྱུར་པ། དེ་ཚེ་འདི་ནི་ཇི་ལྟར་བོར་ན་སང་དང་མཚུངས་པ་ཡིན། སྐྱེ་བ་ནི་བྱེད་པོ་མེད་རིགས་པའི་ངོ་བོའང་ཡིན། ངོ་བོའང་མིན་ཞེས་པའི་བར་དུ་རེད། གལ་ཏེ་ད་དཔེ་དོན་མཚུངས་ཀྱི་མི་འདུག་ཟེར། གལ་ཏེ་དཔེ་དོན་མཚུངས་ཀྱི་མི་འདུག་བཤད་རེད། གལ་ཏེ་གཅིག་ཚེ་ཡིན་ན་སྟེ། སང་གི་མདའ་གཡས་གཡོན་གཉིས་པོ་དེ་མཐོ་བ་དང་དམའ་བ་དེ་དུས་གཅིག་གི་སྟེང་དུ་འགྲོ་རྒྱུ་ཡོད་རེད་ཟེར། དུས་གཅིག་གི་སྟེང་དུ་ཡོད་རེད། དེ་ལ་རྙོག་དྲ་ཡོད་མ་རེད་ཟེར་བ་རེད། གལ་ཏེ་གཅིག་ཚེ་ཡིན་ན་སྟེ། སང་གི་མདའ་གཡས་གཡོན་གཉིས་པོ་དེ་གཡས་མཐོ་བ་དང་གཡོན་དམའ་བ་གཉིས་དུས་གཅིག་གི་སྟེང་དུ་འགྲོ་ཆོག་གི་རེད་ཟེར་བ་རེད། རོ་དེ་དཔེ་དེ་ལ་སྐྱོན་མི་འདུག་ཟེར་བ་རེད། ཡིན་ན་ཡང་འདིར་དུས་གཅིག་མེད་དེ་ཡང་མིན། གཅིག་མེད་དེ་ཡང་མིན་ཏེ། ཡིན་ན་ཡང་ས་བོན་སྐྱེ་བའི་མྱུ་གུ་སྐྱེ་བའི་བྱ་བ་དང་། དེ་ནས་ས་བོན་འགག་པའི་བྱ་བ་གཉིས་དུས་གཅིག་གི་སྟེང་དུ་ཡོད་མ་རེད་ཟེར་བ། བྱས་ཙང་དེ་ཡང་ད་འདི་ལ་འདིར་དུས་གཅིག་མེད། ན་འདི་ལ་གསུམ་ཡོད། གལ་ཏེ་གཅིག་ཚེ་ཡིན་ན་ཟེར་དོན་དག་འདིར་གཅིག་ས་མཚམས་གཅིག་བཅད། འདིར་དུས་གཅིག་མེད་ཟེར་མཚམས་གཅིག་བཅད། དེ་ཡང་མིན་མཚམས་བཅད་པ་རེད། ད་མཚམས་དང་པོ་གལ་ཏེ་གཅིག་ཚེ་ཡིན་ན་ཟེར་དུས། སང་གི་མདའ་གཡས་མཐོ་བ་དང་གཡོན་དམའ་བ་གཉིས་དུས་ད་ལྟ་བ་གཅིག་གི་སྟེང་དུ་ཡོང་ཆོག་གི་རེད་ཟེར་བ་རེད། ཡིན་ན་ཡང་འདིར་དུས་གཅིག་མེད་དེ། ཡིན་ན་ཡང་དོན་གྱི་སྐབས་སུ་ས་བོན་འགག་པའི་བྱ་བ་དང་མྱུ་གུ་སྐྱེ་བའི་བྱ་བ་གཉིས་པོ་དེ་དུས་གཅིག་གི་སྟེང་དུ་ཡོང་ཆོག་གི་མ་རེད། ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཡིན་དུས་དེ་ཡང་མིན་ཏེ། བྱས་ཙང་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། འོ་རེད། ད་མདོར་ན་སྙིང་དོན་འདི་ཚིག་རྐང་དེ་དོན་དག་འདྲ་པོ་དེ་ཁྱོད་རང་དེ་དཔེ་དོན་མཚུངས་ཀྱི་མི་འདུག་བཤད་པ་རེད། འོ་དེ་བཤད་དེར་གལ་ཏེ་གཅིག་ཚེ་ཡིན་ན་ཙང་མཚམས་གཅིག་བཅད། འདིར་དུས་གཅིག་མེད་ཙང་མཚམས་གཅིག་བཅད། དེ་ཡང་མིན་ཙང་མཚམས་གཅིག་བཅད། དེ་ནས་གལ་ཏེ་གཅིག་ཚེ་ཡིན་ན་སྟེ། ཁྱེད་རང་གིས་བཞག་པའི་དཔེ་སང་གི་མདའ་གཡས་མཐོ་བ་དང་གཡོན་དམའ་བ་གཉིས་པོ་དེ་དུས་གཅིག་གི་སྟེང་དུ་ཡོང་ཆོག་གི་རེད་ཟེར་གོ་རེད། དེ་ལ་རྙོག་དྲ་མེད། འདིར་དུས་གཅིག་མེད་དེ། ཡིན་ན་ཡང་ས་བོན་འགག་པའི་བྱ་བ་དང་མྱུ་གུ་སྐྱེ་བའི་བྱ་བ་གཉིས་པོ་དེ་དུས་གཅིག་གི་སྟེང་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡང་མིན་ཏེ་དཔེ་དོན་མཚུངས་ཀྱི་མི་འདུག་ཟེར་བ་རེད། ད་དེ་དཔེ་དོན་མི་མཚུངས་པའི་སྐོར་རྒྱས་པར་བཤད་པ་རེད། གལ་ཏེ་སྐྱེ་བཞིན་པ་ཟེར་ན་མྱུ་གུ་སྐྱེ་བཞིན་པ་རེད། མྱུ་གུ་སྐྱེ་བཞིན་པ་དེ་སྐྱེ་ལ་ཕྱོགས་པས་ཡོད་མིན་ཟེར་ན། མ་འོངས་པ་ཡིན་དུས་ད་ལྟ་བ་ཡོད། ད་ལྟ་ཡོད་མ་རེད་ཟེར་བ། ད་འདི་ལ་སྐྱེ་ལ་ཕྱོགས་པས་ཡོད་མིན་ཞིང་ཟེར་ན་གོ་བདེ་ཤོས་དེ། ད་མ་འོངས་པ་ཡིན་དུས་ད་ལྟ་མེད་ཟེར་བ་རེད། དེ་སྐྱེ་བཞིན་པ་ཟེར་ན་མྱུ་གུ་སྐྱེ་བཞིན་པ་དེ་སྐྱེ་ལ་ཕྱོགས་པས་ཡོད་མིན་ཞིང་སྟེ། མ་འོངས་པ་ཡིན་དུས་ད་ལྟ་མེད། དེ་ནི་ས་བོན་འགག་བཞིན་པ་ནི་ཡོད་ཀྱང་འཇིག་ལ་ཕྱོགས་པར་འདོད་གྱུར་པ་སྟེ། ད་ལྟ་བ་རེད་ཟེར་བ་རེད། ད་འདི་བྱས་ན་འགྲིག་གི་རེད་ད། ས་བོན་འགག་བཞིན་པ་ནི་བར་དུ་གཅིག་ཅན་ཡོད་ཀྱང་འཇིག་ལ་ཕྱོགས་པར་འདོད་གྱུར་པ་སྟེ། དེ་ནི་ད་ལྟ་བ་ད་ལྟ་བ་རེད་ཟེར་བ་རེད། མདོར་ན། སྐྱེ་བཞིན་པ་ཟེར་དུས་མྱུ་གུ་སྐྱེ་བཞིན་པ་རེད། མྱུ་གུ་སྐྱེ་བཞིན་པ་དེ་མ་འོངས་པ་རེད་ཟེར་བ་རེད། ས་བོན་འགག་བཞིན་པ་དེ་ད་ལྟ་བ་རེད་ཟེར་བ་རེད། དེ་ནི་དུས་ཚོད་ཁ་ཁ་ཆགས་ཚར་བ་རེད་བ། བྱས་ཙང་དེ་ཡིན་དུས་གལ་ཏེ་སྐྱེ་བཞིན་པ་དེ་ཟེར་ན་དེ་རང་བསམ་སྟངས་དེ་མ་གཏོགས་འགྲེལ་པའི་ནང་ལ་དེ་ནི་མང་དྲགས་འཁྲུག་འགྲོ་གི་རེད། ད་ལྟའི་དེ་ནང་བཞིན་གྱི། ད་མྱུ་གུ་སྐྱེ་བཞིན་པ་དེ་ཟེར་བ་རེད། སྐྱེ་ལ་ཕྱོགས་པས་ཡོད་མིན་ཞིང་སྟེ། དེ་ནི་མ་འོངས་པ་ཡིན་དུས་ད་ལྟ་ཡོད་མ་རེད་ཟེར་བ་རེད། འགག་བཞིན་པ་ནི་ཟེར་ན་ས་བོན་འགག་བཞིན་པ་དེ་ཡོད་ཀྱང་འཇིག་ལ་ཕྱོགས་པར་འདོད་གྱུར་པ་སྟེ། ད་ལྟ་ད་ལྟའི་དུས་ཚོད་ད་ལྟའི་སྐབས་སུ་ཡོད་རེད་ཟེར་བ་རེད། ད་ཡིན་དུས་དེའི་ཚེ་རྒྱུ་མཚན་དེའི་ཕྱིར་ན་འདི་ནི་ཟེར་ན། མྱུ་གུ་སྐྱེ་བཞིན་པ་མ་འོངས་པ་ཡིན་མཁན་དང་། ས་བོན་འགག་བཞིན་པ་ད་ལྟ་བ་ཡིན་མཁན་གཉིས་པོ་འདི་ནི། ཇི་ལྟར་སྤོས་ན་སྲང་དང་མཚུངས་པ། ག་འདྲ་བྱས་ནས་སྲང་གི་མདའ་གཡས་གཡོན་མཐོ་དམའ་དང་མཚུངས་པ་རེད། མཚུངས་ཀྱི་མ་རེད་ཟེར་བ་རེད། འོ་འདི་ཤེས་རོགས། ད་གལ་ཏེ་སྐྱེ་བཞིན་པ་དེ་ཟེར། གལ་ཏེ་སྐྱེ་བཞིན་པ་ཟེར་ན་གལ་ཏེ་མྱུ་གུ་སྐྱེ་བཞིན་པ་དེ་ནི། སྐྱེ་ལ་ཕྱོགས་པས་ཡོད་མིན་ཞིང་སྟེ། མ་འོངས་པ་ཡིན་དུས་ད་ལྟ་མེད། ས་བོན་འགག་བཞིན་པ་ནི། ཡོད་ཀྱང་འཇིག་ལ་ཕྱོགས་གྱུར་པ་སྟེ། ཨ་ནི་ད་ལྟ་བ་རེད་སོ། ད་ལྟ་བ་རེད། དེའི་ཚེ་རྒྱུ་མཚན་དེའི་ཕྱིར་ན། དེ་ནི་མྱུ་གུ་སྐྱེ་བཞིན་པ་མ་འོངས་པ་དང་། ས་བོན་འགག་བཞིན་པ་ད་ལྟ་བ་ཡིན་མཁན་གཉིས་པོ་འདི་ནི། ཇི་ལྟར་སྤོས་ན་སྲང་དང་མཚུངས། ག་འདྲ་བྱས་ནས་སྲང་གི་མདའ་གཡས་གཡོན་མཐོ་དམའ་དུས་གཅིག་ཏུ་ཡོད་མཁན་དེ་དང་མཚུངས་པར་དེ་མཚུངས་ཀྱི་མ་རེད་ཟེར་བ་རེད། ས་བོན་གྱི་མདའ་གཡས་གཡོན་གཉིས་པོ་ནི་དུས་གཅིག་གི་སྟེང་དུ་ད་ལྟ་ཡོད་རེད། མྱུ་གུ་ནི་སྐྱེ་བཞིན་པ་ནི་མ་འོངས་པ་རེད། ས་བོན་འགག་བཞིན་པ་ནི་ད་ལྟ་བ་རེད། ཨ་ནི་དཔེ་དོན་མཚུངས་ཀྱི་མ་རེད་ཟེར་བ་རེད། ཅེས་ད་ནི་ཁྱེད་རང་ལབ་ཀྱི་འདུག་བ་ཟེར་བ་རེད། དེ་ནས། ས་བོན་འགག་བཞིན་པའི་སྐབས་སུ། ས་བོན་འགག་བཞིན་པའི་སྐབས་སུ་མྱུ་གུ་སྐྱེ་བའི་བྱ་བ་ཡོད་ལབ་ཀྱི་འདུག་སྟེ། དེ་ཡང་ཁག་པོ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ས་བོན་འགག་བཞིན་པའི་སྐབས་སུ་མྱུ་གུ་རྩ་ནས་ཡོད་དགོས་ཡོད་མ་རེད། མྱུ་གུ་ཡོད་དགོས་རེད། མྱུ་གུ་མེད་པ་ཡིན་ན་སྐྱེ་བ་འདི་ནས་བྱེད་པོ་མེད་པར་རིགས་པའི་ངོ་བོ་མིན་ཟེར། མྱུ་གུ་མེད་ན་མྱུ་གུ་སྐྱེ་བའི་བྱ་བ་ཡང་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། དཔེར་ན་ལྷས་སྦྱིན་མེད་ན་ལྷས་སྦྱིན་གྱིས་ཁ་ལག་ཟ་བའི་བྱ་བ་མེད་པ་དེ་ནང་བཞིན་རེད་ཟེར་བ་རེད། ད་འདི་རེད་བ། སྐྱེ་བ་འདི་ནི་བྱེད་པོ་མེད་པར་རིགས་པའི་ངོ་བོ་མིན་ཟེར་ན་ཁྱེད་རང་གིས་འདི་ལབ་ཡིན་པ་ཟེར་བ་རེད། ས་བོན་འགག་པའི་ཁོ་ག་ས་ས་བོན་འགག་བཞིན་པ་དང་མྱུ་གུ་སྐྱེ་བཞིན་པ་དུས་མཉམ་ཡིན་ཟེར་ལབ་པ་རེད་ཁོས། དེ་ཡིན་དུས་ཁྱེད་རང་གིས་ལབ་ཀྱི་འདུག་བ། ས་བོན་འགག་བཞིན་པའི་སྐབས་སུ་མྱུ་གུ་སྐྱེ་བའི་བྱ་བ་ཡོད་ལབ་ཀྱི་འདུག་སྟེ། འདི་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ས་བོན་འགག་བཞིན་པའི་སྐབས་སུ་མྱུ་གུ་ཡོད་དགོས་ཡོད་མ་རེད། དེ་མྱུ་གུ་མེད་ན་སྐྱེ་བ་དེ་ནི་བྱེད་པོ་མེད་རིགས་པའི་ངོ་བོ་མིན་ཏེ། ཨ་ནི། བྱེད་པ་པོ་མྱུ་གུ་མེད་ན་དེ་ནི་མྱུ་གུ་སྐྱེ་བའི་བྱ་བ་ཁོ་རང་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། དཔེར་ན་ལྷས་སྦྱིན་མེད་ན་ལྷས་སྦྱིན་གྱི་ཕྱག་འཚལ་བའི་བྱ་བ། དེ་ནི་ཆོས་སྒྲུབ་པའི་བྱ་བ་མེད་པ་དེ་ནང་བཞིན་རེད་ཟེར་བ་རེད། འོ་འདི་ཤེས་སོང་། འདི་གི་དེ་ནི་དུས་ཐ་དད་ལ་གཞན་ཉིད་མེད་པའི་གཞན་སྐྱེ་འགག་ཟེར་བཤད་པ་རེད། མདོར་ན་དེ་རེད། དུས་སྔ་ཕྱི་ཡོད་ན་གཞན་ཡོད་མ་རེད། གཞན་མེད་ཚར་དུས་གཞན་སྐྱེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ནི་དུས་མཉམ་པ་ལ་སྐྱེ་བ་མེད་པའི་གཞན་སྐྱེ་འགག་ཟེར་ཏེ་བཤད་རེད་ད། གལ་ཏེ་འདི་བཤད་འགྲོ་ཡོད་དེ། གལ་ཏེ་མིག་གི་བློ་ལ་རང་གི་སྐྱེད་བྱེད་དུས་གཅིག་པ། མིག་ལ་སོགས་པ་ལྷན་ཅིག་འབྱུང་བ་འདུ་ཤེས་ལ་སོགས་ལས་གཞན་ཉིད་ཡོད་ན་ཡོད་ལས་བྱུང་བའི་དགོས་པ་ཅི་ཞིག་ཡོད། ཅི་སྟེ་དེ་མེད་ཅེ་ན་འདི་ལ་ཉེས་པ་བཤད་ཟིན་ཏོ་ཟེར། འདི་དེ་རེད་ད། དུས་མཉམ་པ་ལ་སྐྱེ་བ་མེད་པས། དུས་མཉམ་ན། དུས་མཉམ་དུ་ཡོད་པ་ཡིན་ན། གཞན་ཡོད་རེད་དེ། སྐྱེ་བ་ཡོད་མ་རེད་ཟེར། ག་རེ་ཟེར། དུས་མཉམ་དུ་ཡོད་པ་ཡིན་ན་ཁོ་ཁོ་ལས་གཞན། དཔེར་ན་ལྷས་སྦྱིན་དང་མཆོད་སྦྱིན་གཉིས་དུས་མཉམ་དུ་ཡོད་པ་ཡིན་དུས་ལྷས་སྦྱིན་མཆོད་སྦྱིན་ལས་གཞན། མཆོད་སྦྱིན་ལྷས་སྦྱིན་ལས་གཞན་ཟེར་ལབ་དགོས་རེད། ཡིན་ན་ཡང་ཁོ་གཉིས་ཕར་ཚུར་ལྟོས་ཀྱི་མེད་པ་ཡིན་དུས། གཅིག་གི་རྒྱུ་བྱས་ནས་གཅིག་གི་འབྲས་བུ་བྱེད་པའི་འབྲས་བུ་བྱས་ཡོད་མ་རེད། དེ་མེད་ཙང་སྐྱེ་བ་མེད་པ་རེད། དཔེ་དེ་ནང་བཞིན་རེད། ས་བོན་དང་མྱུ་གུ་གཉིས་པོ་དེ། དུས་མཉམ་དུ་ཡོད་པ་ཡིན་ན་གཞན་ཡོང་ཆོག་གི་རེད་དེ། ཨ་ནི་ཕར་ཚུར་མི་སྡུད་པ་ཡིན་དུས་གཅིག་གི་འབྲས་བུ་ གཅིག་གིས་རྒྱུ་བྱས་གཅིག་གིས་འབྲས་བུ་བྱས་ཡོད་མ་རེད། བྱས་ཙང་འབྲས་བུ་སྐྱེས་པ་མེད་པ་ཡིན་དུས་ཨ་ནི་གཞན་སྐྱེ་ཡོང་ཐུབ་ཀྱི་མ་རེད་བཤད་པ་རེད། ཨ་ནི་དུས་མཉམ་པ་ལ་སྐྱེ་བ་མེད་པའི་གཞན་སྐྱེ་དགག་པ་ནི་ཟེར་བ་རེད། ད་དེ་ལ་གལ་ཏེ་མིག་གི་བློ་ལ་རང་གི་སྐྱེད་བྱེད་དུས་གཅིག་པ་མིག་ལ་སོགས་དང་། དེ་ནས་ལྷན་ཅིག་འབྱུང་བ་འདུ་ཤེས་ལ་སོགས་ཟེར་ཏེ། གཞན་ཉིད་ཡོད་ན་ཟེར་འགྲོ་ཡ་རེད། མདོར་ན་མིག་གི་བློ་ལ་དུས་གཅིག་པ་ཡར་ཁྱེར། རང་གི་སྐྱེད་བྱེད་མིག་ལ་སོགས་མར་ཁྱེར། རང་གི་སྐྱེད་བྱེད་མར། མིག་གི་བློ་ལ་དུས་གཅིག་པ་དང་པོ། གལ་ཏེ་མིག་གི་བློ་ལ་དུས་གཅིག་པ་ཟེར་ནས་ཡར་སྦྱར། རང་གི་སྐྱེད་བྱེད་མར་ཁྱེར་ནས་རང་གི་སྐྱེད་བྱེད་མིག་ལ་སོགས་དང་ལྷན་ཅིག་འབྱུང་བ་འདུ་ཤེས་ལ་སོགས་པ་ཟེར་འདི་རེད། ད་དེ་བྲིས་དུས་ཨ་ནི་གལ་ཏེ་རང་གི་བློ་ལ་དུས་གཅིག་པ་སྟེ། འབྲས་བུ་མིག་གི་རྣམ་ཤེས་དང་མཉམ་དུ་ཟེར་བ་རེད། དེ་ནས་རང་གི་སྐྱེད་བྱེད་མིག་ལ་སོགས་དང་ལྷན་ཅིག་འབྱུང་བ་འདུ་ཤེས་ལ་སོགས་ལས་ཏེ། ཨ་ནི་རང་གི་རྒྱུ། མིག་ལ་སོགས་པ་མིག་གི་དབང་པོ་ལ་སོགས་པ་མཉམ་དུ་ཡོད་པ་ཡིན་ན་ཟེར་བ་རེད། ད་བྱས་ཙང་རང་གི་བློ་ལ་ཟེར་བ་ད་རང་གི་བློ་ལ་དུས་གཅིག་པ་སྟེ། འབྲས་བུ་མིག་གི་རྣམ་ཤེས་དང་། འབྲས་བུ་མིག་གི་རྣམ་ཤེས་དང་དུས་མཉམ་དུ་ཟེར་བ་རེད། རང་གི་སྐྱེད་བྱེད་མིག་ལ་སོགས་དང་ལྷན་ཅིག་འབྱུང་བ་འདུ་ཤེས་ལ་སོགས་ལས་ཏེ། ཨ་ནི་འབྲས་བུ་མིག་ཤེས་རང་གི་རྒྱུ་མིག་གི་དབང་པོ་ལ་སོགས་པ་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་གཞན་ཉིད་ཡོད་ན་གཞན་དེ་ཁོང་ཚོ་ཨ་ནི་གཞན་ཡོད་རེད་ཟེར། ད་དཔེར་ན་འབྲས་བུ་མིག་གི་རྣམ་ཤེས་དང་། དེ་ནི་རྒྱུ་མིག་གི་དབང་པོ་གཉིས་དེ་དུས་མཉམ་དུ་ཡོད་པ་ཡིན་ན། ཁོ་ཁོ་ལས་གཞན་ཟེར་ད་གཞན་ཡོད་རེད་ཟེར་བ་རེད། དོན་དག་དེ་རེད། ཨ་ནི་མིག་ལ་སོགས་དང་ལྷན་ཅིག་འབྱུང་བ་འདུ་ཤེས་ལ་སོགས་ལས་ཟེར་ཏེ་མིག་གི་དབང་པོ་ལ་སོགས་པའི་རྒྱུ་དེ་ཚོ་ལ་ཟེར་དགོས་རེད། ཐག་རིང་པོ་འགྲོ་གི་མ་རེད། དཔེར་ན་འབྲས་བུ་མིག་གི་རྣམ་ཤེས་ཀྱིས་བསྐྱེད་པ་ལ་རྒྱུ་མིག་གི་དབང་པོ་ལ་སོགས་པ་མང་པོ་ཅིག་ཡོད་རེད་བ། འདི་ཚང་མ་དེ་ནས་བསྡུས་ཤིང་འགྲིག་གི་རེད། བྱས་ཙང་དེ་ཡིན་དུས་ད། གལ་ཏེ་མིག་གི་བློ་ལ་དུས་གཅིག་པ་སྟེ། གལ་སྲིད་འབྲས་བུ་མིག་གི་རྣམ་ཤེས་དང་མཉམ་དུ་ཟེར་བ་རེད། ད་མཉམ་དུ་ཟེར་དུས་མཉམ་དུ་རེད། གལ་ཏེ་མིག་གི་བློ་ལ་དུས་གཅིག་པ་སྟེ་གལ་ཏེ་འབྲས་བུ་མིག་གི་རྣམ་ཤེས་དང་དུས་མཉམ་དུ། རང་གི་སྐྱེད་བྱེད་མིག་ལ་སོགས་དང་ལྷན་ཅིག་འབྱུང་བ་འདུ་ཤེས་ལ་སོགས་ཏེ། དེ་ནས་མིག་ཤེས་རང་གི་རྒྱུ་མིག་གི་དབང་པོ་ལ་སོགས་པ་ཡོད་ཐག་ཆོད་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་རྒྱུ་མིག་གི་དབང་པོ་ལ་སོགས་པ་དེ་འབྲས་བུ་མིག་གི་རྣམ་ཤེས་ལས་ཁ་ཁ་གཞན། འབྲས་བུ་མིག་གི་རྣམ་ཤེས་རྒྱུ་མིག་གི་དབང་པོ་སོགས་ལས་ཁ་ཁ་གཞན་ཡོད་ཆོག་གི་རེད་ཟེར། གཞན་ཉིད་ཡོད་ན། ད་དེ་གཞན་དུ་ཡོད་རེད་དེ། ཡིན་ན་ཡང་ཡུལ་ལ་འབྱུང་བའི་དགོས་པ་ཅི་ཞིག་ཡོད་དེ། ཡིན་ན་ཡང་དེ་ནས་དུས་མཉམ་དུ་ཡོད་པ་ཡིན་ཙང་ཕར་ཚུར་ལྟོས་ཀྱི་མ་རེད། མི་ལྟོས་པ་ཡིན་ཙང་དེ་ནས་འབྲས་བུ་མིག་གི་རྣམ་ཤེས་དེ་རྒྱུ་མིག་གི་དབང་པོ་ལས་སྐྱེ་བ་དེ་འདྲ་ཡོད་མ་རེད་ཟེར་བ་རེད། ད་ཡིན་དུས། ད་འདི་ག་ཚོད་དུས་མཉམ་ན་སྐྱེ་བ་མེད་ཟེར་བ་རེད་བ། དེ་རེད། ད་ཡིན་དུས་ཡང་བསྐྱར་ཞུས་ན་གལ་ཏེ་མིག་གི་བློ་ལ་དུས་གཅིག་པ་ཟེར་ན་མཉམ་དུ་སྦྱར། རང་གི་སྐྱེད་བྱེད་མིག་ལ་སོགས་དང་ལྷན་ཅིག་འབྱུང་བ་འདུ་ཤེས་ལ་སོགས་བར་དུ་སྦྱར། ལ་སོགས་ལས་བར་དུ་སྦྱར། ད་མདོར་ན་དེ་ནི་སྦྱར་བྱས། གལ་ཏེ་མིག་གི་བློ་ལ་དུས་གཅིག་པ་སྟེ། གལ་སྲིད་འབྲས་བུ་མིག་གི་རྣམ་ཤེས་དང་དུས་མཉམ་དུ། རང་གི་སྐྱེད་བྱེད་མིག་ལ་སོགས་དང་ལྷན་ཅིག་འབྱུང་བ་འདུ་ཤེས་ལ་སོགས་ལས་ཏེ། ཨ་ནི་རྒྱུ་མིག་གི་དབང་པོ་ལ་སོགས་པ་ཡོད་ཐག་ཆོད་ཡོད་པ་ཡིན་ན་ཟེར་བ་རེད། གཞན་ཉིད་ཡོད་ན་སྟེ། དེ་ནི་གཞི་ནས་འབྲས་བུ་མིག་གི་རྣམ་ཤེས་དེ་རྒྱུ་མིག་གི་དབང་པོ་སོགས་ལས་གཞན་ཁ་ཁ། རྒྱུ་མིག་གི་དབང་པོ་ལ་སོགས་པ་དེ་ཚོ་འབྲས་བུ་མིག་གི་རྣམ་ཤེས་ལས་གཞན་ཁ་ཁ་ཟེར་ནས་ལབ་རྒྱུ་ཡོད་རེད་ཟེར། ད་དེ་འདྲས་རེད། བྱས་ཙང་དུས་མཉམ་ན་གཞན་ཡོད་རེད་དེ། ཡིན་ན་ཡང་ཡུལ་ལ་འབྱུང་བའི་དགོས་པ་ཅི་ཞིག་ཡོད་དེ། ཡིན་ན་ཡང་དུས་མཉམ་དུ་ཡོད་ཚར་བ་ཡིན་དུས། ཨ་ནི་ཕར་ཚུར་ལྟོས་ཀྱི་མ་རེད། མིག་གི་རྣམ་ཤེས་ཀྱིས་མིག་གི་དབང་པོ་ལ་ལྟོས་ཀྱི་མ་རེད། མིག་གི་དབང་པོ་གིས་མིག་གི་རྣམ་ཤེས་ལ་ལྟོས་ཀྱི་མ་རེད། མི་ལྟོས་པ་ཡིན་ཙང་། དེ་ནི་མིག་གི་རྣམ་ཤེས་དེ་དེ་ནི་རྒྱུ་མིག་གི་དབང་པོ་ལས་སྐྱེ་བ་དེ་ཡོད་མ་རེད་ཟེར། སྐྱེ་བ་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཅི་སྟེ་དེ་མེད་ཅེ་ན། འདི་ལ་ཉེས་པ་ཤེས་ནས། ཅི་སྟེ་དེ་མེད་ཅེ་ན་སྟེ། ཨ་ནི་འབྲས་བུ་མིག་གི་རྣམ་ཤེས་དང་མཉམ་དུ་རྒྱུ་མིག་གི་དབང་པོ་ལ་སོགས་པ་མེད་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། ཅི་སྟེ་དེ་མེད་ཅེ་ན་སྟེ། གལ་སྲིད་ཁྱེད་རང་གིས་འབྲས་བུ་མིག་གི་རྣམ་ཤེས་དང་མཉམ་དུ་རྒྱུ་མིག་གི་དབང་པོ་ལ་སོགས་པ་མེད་ཟེར་ལབ་པ་ཡིན་ན། འདི་ལ་ཉེས་པ་ཤིན་ཏུ་ འདི་ལ་ཉེས་པ་བཤད་ཟིན་ཏོ། དེ་ནས་དུས་སྔ་ཕྱི་ཤོར་ཚར་བ་ཡིན་དུས་གཞན་ཟེར་དེ་མེད་པར་བཤད་ཚར་བ་རེད། གཞན་མེད་ན་ཨ་ནི་གཞན་སྐྱེ་ཡོང་ཐུབ་ཐབས་ཁོ་རང་ཡོད་མ་རེད་ཟེར་ནས་གོང་དུ་བཤད་ཚར་བ་ཡིན་ཟེར་བ། བཤད་ཟིན་ཏོ་ལབ་ས་དེ་ས་བོན་དང་ནི་མྱུ་གུ་ས་བོན་དང་ནི་དུས་མཉམ་ཡོད་པ་མ་ཡིན་ཏེ། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་ག་ལ་འགྱུར། དེས་ན་མྱུ་གུ་ས་བོན་ལས་སྐྱེས་འགྲུབ་པར་འགྱུར་མི་མེད། འདིའི་སྐབས་དུ་བཤད་ཚར་བ་རེད། བྱས་ཙང་ཅི་སྟེ་དེ་མེད་ཅེ་ན་སྟེ། གལ་སྲིད་འབྲས་བུ་མིག་གི་རྣམ་ཤེས་དང་དུས་མཉམ་དུ་རྒྱུ་མིག་གི་དབང་པོ་ལ་སོགས་པ་མེད་ན། དེ་ནི་ཁོ་ཚོ་བར་ལ་གཞན་ཡོད། སྔ་ཕྱི་ཤོར་ཚར་བ་ནི་གཞན་མེད་པ་རེད། གཞན་མེད་པ་ཡིན་ན་གཞན་མེད་པ་འདི་ལ་ཨ་ནི་ཉེས་པ་བཤད། དེ་ནི་གཞན་སྐྱེ་ཡོང་ཐུབ་ཀྱི་མ་རེད་ཟེར་གོང་དུ་བཤད་ཟིན་པ་ཡིན་ཟེར་བ་རེད། འོ་འདི་བཤད་པ་རེད། ད་འདི་བཤད་ཚར་དུས་དེ་ནི་ས་བཅད་གསུམ་པ་དེ་རེད། ས་བཅད་གསུམ་པ་མུ་བཞིར་བརྟགས་ཏེ་གཞན་སྐྱེ་དགག་པ་ཟེར། མུ་བཞིར་ཟེར་ཏེ་མུ་བཞི་ཡོད་རེད། རྒྱུའི་དུས་སུ་འབྲས་བུ་ཡོད་པ་རྒྱུས་བསྐྱེད་པ་ཡིན་ནམ། རྒྱུའི་དུས་སུ་འབྲས་བུ་མེད་པ་རྒྱུས་བསྐྱེད་པ་ཡིན་ནམ། རྒྱུའི་དུས་སུ་འབྲས་བུ་ཡོད་མེད་གཉིས་ཀ་ཡིན་མཁན་ཅིག་རྒྱུས་བསྐྱེད་པ་ཡིན་ནམ། ཨ་ནི་རྒྱུའི་དུས་སུ་འབྲས་བུ་ཡོད་མེད་གཉིས་ཀ་མ་ཡིན་པ་ཞིག་རྒྱུས་བསྐྱེད་པ་ཡིན་ཟེར་ན། དེ་ནི་དེ་འདྲའི་བརྟག་དཔྱད་བྱེད་པའི་སྒོ་ནས་གཞན་སྐྱེ་དགག་གི་ཡོད་རེད། མུ་བཞིར་ཟེར་དེ་རེད། མུ་བཞིར་ཟེར་ན། ཨ་ནི་ད་རྒྱུ་གཞན་ལ་བརྟེན་ནས་འབྲས་བུ་གཞན་སྐྱེ་ཟེར་གྱི་ཡོད་རེད་བ། ཁོ་གི་དམ་བཅའ་རེད། ཁོ་རང་ཚོ་དམ་བཅའ་རེད། གཞན་སྐྱེ་ཁས་ལེན་མཁན་དེ་ཚོ་གིས་རྒྱུ་གཞན་ལ་བརྟེན་ནས་འབྲས་བུ་གཞན་སྐྱེ་ཟེར་ན་ཁོ་ཚོའི་ཁས་ལེན་རེད། དེ་ཁས་ན། དེ་ནི་ད་སྐྱེ་ཡག་གི་འབྲས་བུ་དེ་རྒྱུའི་དུས་སུ་ཡོད་པ་ཅིག་སྐྱེ་གི་ཡོད་རེད་དམ། རྒྱུའི་དུས་སུ་མེད་པ་ཅིག་སྐྱེ་གི་ཡོད་རེད་དམ། ཨ་ནི་རྒྱུའི་དུས་སུ་ཡོད་མེད་གཉིས་ཀ་ཡིན་མཁན་ཅིག་སྐྱེ་གི་ཡོད་དམ། རྒྱུའི་དུས་སུ་ཡོད་མེད་གཉིས་ཀ་མ་ཡིན་པ་ཅིག་སྐྱེ་གི་ཡོད་རེད་ཟེར། བརྟག་དཔྱད་བྱེད་པའི་སྒོ་ནས་ཨ་ནི་གཞན་སྐྱེ་བཀག་གི་ཡོད་རེད། འདི་ལབ་གི་ཡོད་རེད་བ། ལབ་ཡ་འདི་རེད། ད་སྐྱེད་པར་བྱེད་པ། སྐྱེད་པར་བྱེད་པ་སྐྱེད་བྱེད་གཞན་སྐྱེད་པ་དེ་རྒྱུ་ཡིན་ན། ཡོད་པའམ་འོན་ཏེ་མེད་དང་གཉིས་ཀ་དང་བྲལ་ཅི་ཞིག་སྐྱེད། གཉིས་བྲལ་ཞིག་སྐྱེད་གྲང་། ཡོད་ན་སྐྱེད་བྱེད་གཅིག་པུ། མེད་ལའང་དེས་ཅི་བྱ། གཉིས་ལ། གཉིས་ཉིད་ལ་དེས་ཅི་བྱ། གཉིས་དང་བྲལ་ལ་དེས་ཅི་བྱ་ཞེས་པ་སྟེ་ཟེར་བ་རེད། ད་སྐྱེད་པར་བྱེད་པ་གཞན་སྐྱེད་པ་དེ་རྒྱུ་ཡིན་ན་སྟེ་ཟེར་བ་རེད། དེ་ནི་གཞན་སྐྱེ་ཁས་ལེན་མཁན་ཚང་མ་གི་ཁས་ལེན་ལ། ཨ་ནི་རྒྱུ་གཞན་ལ་བརྟེན་ནས་འབྲས་བུ་གཞན་སྐྱེ་རྒྱུ་ཡོད་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་ཟེར་བ་རེད། དེ་ང་ཚོས་སྐད་ཆ་དྲི་གི་ཡིན་ཟེར་བ་རེད། ད་སྐྱེད་པར་བྱེད་པ་གཞན་སྐྱེད། སྐྱེད་པར་བྱེད་པ་སྐྱེད་བྱ་གཞན་སྐྱེད་པ་དེ་རྒྱུ་ཡིན་ན་སྟེ། གཞན་སྐྱེ་ཁས་ལེན་མཁན་ཁྱེད་རང་ཚོ་གིས་རྒྱུ་གཞན་ལ་བརྟེན་ནས་འབྲས་བུ་གཞན་སྐྱེ་གི་རེད་ཟེར་ལབ་ཀྱི་འདུག་ཟེར་བ་རེད། དེ་ལབ་ན་ང་ཚོས་ཁྱེད་རང་ལ་དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། ཡོད་པའམ། འོ་ན། ཨ་ནི་ད། རྒྱུའི་དུས་སུ་འབྲས་བུ། རྒྱུའི་དུས་སུ་ཡོད་པའི་འབྲས་བུ་ཅིག་སྐྱེས་པ་ཡིན་ནམ། ཡོད་པའམ་དང་། འོ་ན། རྒྱུའི་དུས་སུ་ཡོད་པའི་འབྲས་བུ་ཅིག་སྐྱེས་པ་ཡིན་ནམ། འོན་ཏེ་མེད་དང་སྟེ། ཡང་ན། རྒྱུའི་དུས་སུ་མེད་པའི་འབྲས་བུ་ཅིག་སྐྱེས་པ་ཡིན་ནམ། ཡང་ན་གཉིས་ཀ་སྟེ། རྒྱུའི་དུས་སུ་ཡོད་མེད་གཉིས་ཀ་ཡིན་པའི་འབྲས་བུ་ཅིག་སྐྱེས་པ་ཡིན་ནམ། ཡང་ན་གཉིས་བྲལ་ཞིག་སྐྱེད་གྲང་སྟེ། ཡང་ན་རྒྱུའི་དུས་སུ་ཡོད་མེད་གཉིས་ཀ་མ་ཡིན་པའི་འབྲས་བུ་ཅིག་སྐྱེས་པ་ཡིན་ཟེར་བ་རེད། ད་ང་རང་ཚོ་སྐད་ཆ་དྲི་དགོས་རེད་བ། སྐྱེད་པར་བྱེད་པ་སྐྱེད་བྱ་གཞན་སྐྱེད་པ་དེ་རྒྱུ་ཡིན་ན་སྟེ། ཁྱེད་རང་ཚོ་གི་གཞན་སྐྱེ་ཁས་ལེན་མཁན་དེ་ཚོ་གིས་ཨ་ནི་རྒྱུ་གཞན་ལ་བརྟེན་ནས་འབྲས་བུ་གཞན་སྐྱེ་ཟེར་གྱི་འདུག་ཟེར་དགོས་རེད། དེ་ལ་ང་ཚོས་དྲི་བ་ཞིག་བཏང་གི་ཡིན་ཟེར། ཡོད་པའམ། འོ་ན། རྒྱུའི་དུས་སུ་ཡོད་པའི་འབྲས་བུ་ཅིག་སྐྱེས་པ་ཡིན་ནམ། འོན་ཏེ་མེད། ཡང་ན་རྒྱུའི་སྐབས་སུ་མེད་པའི་འབྲས་བུ་ཅིག་སྐྱེས་པ་ཡིན་ནམ། ཡང་ན་གཉིས་ཀ་སྟེ། ཡང་ན་རྒྱུའི་དུས་སུ་ཡོད་མེད་གཉིས་ཀ་ཡིན་པའི་འབྲས་བུ་ཅིག་སྐྱེས་པ་ཡིན་ནམ། ཡང་ན་གཉིས་བྲལ་ཞིག་སྐྱེད་གྲང་སྟེ། ཡང་ན་རྒྱུའི་དུས་སུ་ཡོད་མེད་གཉིས་ཀ་མ་ཡིན་པའི་འབྲས་བུ་ཅིག་སྐྱེས་པ་ཡིན་ཟེར་དྲི་བ་བཏང་རེད། ད་ལན་ག་འདྲ་སྤྲད་ན་འགྲིག་གི་མ་རེད་ཟེར། ཡོད་ན་སྐྱེད་བྱེད་གཅིག་དགོས་ཏེ། རྒྱུའི་དུས་སུ་འབྲས་བུ་དེ་ཡོད་ན་སྐྱེ་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། དེ་ཡོད་ན་སྐྱེད་བྱེད་གཅིག་དགོས་ཏེ། རྒྱུའི་སྐབས་སུ་འབྲས་བུ་དེ་ཡོད་ན་སྐྱེ་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། མེད་ལའང་དེས་ནི་ཅི་ཞིག་བྱ་སྟེ། རྒྱུའི་སྐབས་སུ་འབྲས་བུ་དེ་མེད་ན་སྐྱེ་ཐུབ་ཡ་སྐོར་ཡོད་མ་རེད་ཟེར་བ་རེད། དཔེར་ན་རི་བོང་རྭ་སུ་གང་སྐྱེ་མི་ཐུབ་པ་ནང་བཞིན་རེད། ཨ་ནི་མེད་ལའང་དེས་ནི་ཅི་ཞིག་བྱ་སྟེ། རྒྱུའི་སྐབས་སུ་འབྲས་བུ་དེ་མེད་ན་སྐྱེ་ཐུབ་ཀྱི་ཡང་མ་རེད་ཟེར་བ་རེད། བྱས་ཙང་ཡོད་ན་སྐྱེད་བྱེད་གཅིག་དགོས་ཏེ། ཨ་ནི་རྒྱུའི་སྐབས་སུ་འབྲས་བུ་དེ་ཡོད་ན་སྐྱེ་དགོས་ཡ་ཡོད་མ་རེད་ཟེར་བ་རེད། མེད་ལའང་དེས་ནི་ཅི་ཞིག་བྱ་སྟེ། ཨ་ནི་རྒྱུའི་སྐབས་སུ་འབྲས་བུ་དེ་མེད་ན་སྐྱེ་ཐུབ་ཀྱི་ཡང་མ་རེད་ཟེར་བ་རེད། གཉིས་ཉིད་ལ་དེས་ཅི་བྱ་སྟེ། ཨ་ནི་ རྒྱུའི་སྐབས་སུ་འབྲས་བུ་དེ་ཡོད་མེད་གཉིས་ཀ་ཡིན་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་སྐྱེ་དགོས་ཡ་མེད་པ་དང་སྐྱེ་ཐུབ་ཡ་མེད་པའི་སྐྱོན་གཉིས་ཀ་འཇུག་གི་རེད་ཟེར་གི་རེད། ད་གཉིས་ཉིད་ལ་ལྟོས་ཅི་བྱ་སྟེ། ཨ་ནི་རྒྱུའི་དུས་སུ་འབྲས་བུ་དེ་ཡོད་མེད་གཉིས་ཀ་ཡིན་མཁན་ཅིག་ཡིན་པ་ཡིན་ན། ཨ་ནི་སྐྱེ་དགོས་ཡ་མེད་པའི་སྐྱོན་དང་སྐྱེ་ཐུབ་ཡ་མེད་པའི་སྐྱོན་གཉིས་ཀ་ཡོང་གི་རེད་ཟེར་བ། ད་གཉིས་དང་བྲལ་ལའང་ཡང་དེས་ཅི་བྱ་སྟེ། གཉིས་དང་བྲལ་ལའང་དེས་ཅི་བྱ་སྟེ། རྒྱུའི་སྐབས་སུ་འབྲས་བུ་དེ་ཡོད་མེད་གཉིས་ཀ་མ་ཡིན་མཁན་ཡིན་པ་ཡིན་ན། དེ་འདྲ་དེ་སྲིད་ཀྱི་མ་རེད་ཟེར་བ་རེད། དེ་འདྲ་མི་སྲིད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་དུས་སུ་འབྲས་བུ་ཡོད་མེད་གཉིས་ཀ་ཡིན་མཁན་ཅིག་མི་སྲིད་པ་རེད། ད་ཁྱེད་འདི་ལ་གཉིས་འདི་ལ་མཚམས་ཀྱི་སྒོ་འཛིན་མཚམས་ཅིག་གཉིས་དང་བྲལ་ལའང་ཡང་དེས་ཅི་བྱ་སྟེ། དེ་ནས་རྒྱུའི་སྐབས་སུ་འབྲས་བུ་ཡོད་མེད་གཉིས་ཀ་མ་ཡིན་པ་ཅིག་དེ་ནས་སྐྱེ་སྲིད་ཀྱི་མ་རེད་ཟེར་བ་རེད། གཉིས་དང་བྲལ་ལའང་དེས་ཅི་བྱ། རྒྱུའི་སྐབས་སུ་འབྲས་བུ་ཡོད་མེད་གཉིས་ཀ་མ་ཡིན་པ་ཅིག་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་རྒྱུའི་དུས་སུ་འབྲས་བུ་ཡོད་མེད་གཉིས་ཀ་མ་ཡིན་པ་དེ་འདྲ་མི་སྲིད་པ་རེད། མི་སྲིད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུའི་སྐབས་སུ་འབྲས་བུ་ཡོད་མེད་གཉིས་ཀ་ཡིན་མཁན་དེ་འདྲ་མི་སྲིད་པ་རེད་ཟེར་བ་རེད། འདི་ལ་སྐོར་ར་རྒྱག་པར་ད་དེ། ད་ཅི་ད་གཉིས་ལ་འཛིན་མཚམས་དེ་ཀ་ལ་ཁག་དེ་གཉིས་བཞི་པ་དེར་བ། གཉིས་ལ་བྲལ་ལའང་དེས་ཅི་བྱ་སྟེ། དེ་ནས་གཉིས་དང་བྲལ་ལའང་དེས་ཅི་བྱ་སྟེ། རྒྱུའི་སྐབས་སུ་འབྲས་བུ་ཡོད་མེད་གཉིས་ཀ་མ་ཡིན་པ་དེ་འདྲ་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། རྒྱུའི་སྐབས་སུ་འབྲས་བུ་ཡོད་མེད་གཉིས་ཀ་མ་ཡིན་མཁན་དེ་འདྲ་མི་སྲིད་པ་རེད་ཟེར། མི་སྲིད་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུའི་དུས་སུ་འབྲས་བུ་ཡོད་མེད་གཉིས་ཀ་ཡིན་མཁན་དེ་འདྲ་མི་སྲིད་པ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་དེ་གི་དེ་ནས་ག་རེ་བཤད་པ་རེད་ཟེར་དུས་གོང་ལ་དེ་ནས་མུ་བཞིར་བརྟགས་ཏེ་གཞན་སྐྱེ་བཀག་པ་ཟེར་ཡོད་པ་རེད། ད་ས་བཅད་གཉིས་པ་འཇིག་རྟེན་གྱི་གནོད་པ་སྤང་བ་ཟེར་བ་རེད། ད་གཞན་སྐྱེ་བཀག་ན་འཇིག་རྟེན་པའི་གནོད་པ་ཡོང་གི་རེད་ཟེར་བ་རེད། ད་གཞན་སྐྱེ་བཀག་ན་དེ་ནས་འཇིག་རྟེན་པའི་མཐོང་ཚུལ་འཇིག་རྟེན་པའི་མཐོང་ཚུལ་དང་མ་མཐུན་པའི་སྐྱོན་ཡོང་གི་རེད་ཞེས་པའི་རྩོད་པ་སྤང་བ་ལ་ཟེར་བ། གཉིས་པ་འཇིག་རྟེན་གྱི་གནོད་པ། གཉིས་པ་འཇིག་རྟེན་གྱི་གནོད་པ་སྤང་བ་ལ་གཉིས་ཏེ། གཞན་གཞུང་རྗེས་སུ་བརྗོད། དང་པོ་ཁོས་ཀྱི་ཁས་ལེན་དེ་བཤད། དེ་ནས་ལྡོག་བྱེད་ཀྱི་རིགས་པ་ཟེར་ཁས་ལེན་དེ་བཀག་ཡག་གི་རྒྱུ་མཚན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་གཞུང་རྗེས་སུ་བརྗོད་པ་ནི་ཟེར་བ་རེད། གང་གིས་རང་གི་རྟགས་ལ། གང་གིས་རང་རྟགས་ལ་ནི་འཇིག་རྟེན་ཚད་མར་འདོད་པས་ན་སྟེ། འཇིག་རྟེན་པ་ཁོ་ཚོ་ཁོ་རང་ཚོ་གི་མཐོང་ཚུལ་ད་ག་རང་ཚད་མར་ཁས་ལེན་གྱི་ཡོད་རེད་ཟེར་བ་རེད། གང་གིས་རང་རྟགས་ལ་ནི་འཇིག་རྟེན་ཚད་མར་འདོད་པས་ན་སྟེ། འཇིག་རྟེན་པ་དེ་ཚོ་ཁོ་རང་ཚོའི་མཐོང་ཚུལ་ད་ག་རང་ཚད་མ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འདིར་ནི་རིགས་པ་སྨྲས་པ་ཉིད་ཀྱིས་རྟག་གོ་ཅི་ཞིག་བྱ་སྟེ། བྱས་ཙང་གཞན་སྐྱེ་ཡོད་མེད་བཤད་པའི་སྐབས་འདིར་རྒྱུ་མཚན་མང་པོ་བཤད་དགོས་ཡ་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས་གཞན་ལས་བྱུང་བ་གཞན་ལས་གཞན་འབྱུང་བ་ཡང་འཇིག་རྟེན་པ་ཡིས་རྟོགས་གྱུར་ཏེ། གཞན་ལས་སྐྱེས་པ་དེ་འཇིག་རྟེན་པས་མངོན་སུམ་དུ་མཐོང་བ་རེད་ཟེར་བ་རེད། དེས་ན་གཞན་ལས་སྐྱེས་རྒྱུ་མཚན་དེས་ན་གཞན་སྐྱེ་ཡོད་རེད། གཞན་སྐྱེ་ཡོད་ཚར་དུས། འདིར་ནི་རིགས་པ་ཅི་ཞིག་དགོས། ད་འཇིག་རྟེན་པས་མངོན་སུམ་མཐོང་བ་དེ་ལས་ལྷག་པའི་ཨ་ནི་གཞན་སྐྱེ་སྒྲུབ་བྱེད་ཀྱི་རིགས་པ་དགོས་ཀྱི་མ་རེད་ཟེར་བ་རེད། ད་འདིར་བ་རང་གི་དེ་ནས་གང་གིས་རང་རྟགས་ལ་ནི་འཇིག་རྟེན་ཚད་མར་འདོད་པས་ན་སྟེ། འཇིག་རྟེན་པས་ཁོ་རང་ཚོ་གི་ཁོ་རང་ཚོའི་མཐོང་ཚུལ་ད་ག་རང་ཚད་མ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་འདིར་ནི་རིགས་པ་སྨྲས་པ་ཉིད་ཀྱིས་རྟག་གོ་ཅི་ཞིག་བྱ་སྟེ། བྱས་ཙང་གཞན་སྐྱེ་ཡོད་མེད་བཤད་པའི་སྐབས་འདིར་རྒྱུ་མཚན་མང་པོ་བཤད་དགོས་ཡ་གི་རེ་སྐོར་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན་གཞན་ལས་གཞན་འབྱུང་བ་ཡང་འཇིག་རྟེན་པས་མཐོང་གྱུར་ཏེ། དེ་ནི་རྒྱུ་གཞན་ལ་བརྟེན་ནས་འབྲས་བུ་གཞན་སྐྱེ་བ་ཅན་འཇིག་རྟེན་པས་མངོན་སུམ་དུ་མཐོང་བ་རེད་ཟེར་བ་རེད། མཐོང་བ་ཡིན་དུས། དེས་ན་གཞན་ལས་སྐྱེ། ད་ག་རང་གི་རྒྱུ་མཚན་ད་ག་རང་གི་ཐོག་ནས་གཞན་སྐྱེ་ཡོད་པ་ཆགས་འགྲོ་གི་རེད་ཟེར། ཆགས་སོང་བ་ཡིན་དུས་འདི་ནི་རིགས་པ་ཅི་ཞིག་དགོས། ད་གཞན་སྐྱེ་སྒྲུབ་བྱེད་ཀྱི་རིགས་པ་དེ་ལས་ལྷག་པ་ཅན་དགོས་ཀྱི་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། དགོས་ཀྱི་མ་རེད། གལ་སྲིད་ཁྱེད་རང་གིས་གཞན་སྐྱེ་བཀག་པ་ཡིན་ན་ཨ་ནི་འཇིག་རྟེན་པའི་མཐོང་ཚུལ་དང་འགལ་སོང་བ་ཡིན་དུས་ཨ་ནི་འཇིག་རྟེན་པ་དང་མ་མཐུན་པའི་སྐྱོན་ཡོང་གི་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ལགས་སོ།